རྒྱུ་ཡོད་མི་འདུག་སྤོང་བའི་བུ་མོ་དེ་ཚོ་སྐྱོ་པོ་ཞེ་པོ་དེ་འདྲ་འདུག་དཀོན་མཆོག་གང་ཡིན་གྱི་རེད། པ་ཧྲ་ཡ། ཨོ་ཙི་འགྲོ་གི་འགྲོ་ཡ་ད། སྤོང་བའི་བུ་མོ་དེ་ད་ཁོ་ཚོ་ཡིན་ཟེར་ནོར་གོ་ལ། ཁོ་མི་ཡ་བུ་མོ་ཡག་མོ་མ་རེད་ཡོར་སོང་ཅི་ཡ། སྐད་འཕྲིན་ཐོན་ནས་ནི་ཨ་དེ་ར་རྒྱག་ཤི་ཡ། པར་རྒྱོབ་པར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། ཨོ་དེ་ནས་ན་ཅོ་སྔོན་འཇོག་ད་འོ་ད་ས་ཆ་ག་ས་ག་ལ་སྐད་འཕྲིན་དེ་དེ་འཛོལ་བ་ཟིག་ཤོག་སྐད་འཕྲིན་དེ་རྒྱག་ཚར་འདུག་པས། དེ་ནས། བྱས་ཙང་སྤོ་མི་དེ་ད་དེ་བ་ཅི་མི་ཤེས་དེ་ན་ང་གི་ཁྱོད་རང་ངའི་ལིང་ཇི་དེ་ངས་རང་སྤྲད་འོག་ས་ཁྱོད་དྲན་གི་ལིང་ཇི་ཧྲི་ཧོར། ཨ་སྤོ་མི་དེ། ནི། ནི། བྱས་ཙང་དེ་འདྲའི་ཨེ་ནི་དེ་ནས་དེ་ནས་ལབ་མ་འདུག་བྱས། རང་ཡར་ཤོག་ངས་སྐད་ཆ་བྱེད་འོག་ཟེར་དེ་རང་དེ་བྱེད་ཀྱི་མི་འདུག་བ་ནི། ཡ་སྐད་འཕྲིན་ཅང་ནི་ཡོད་ན་ཡ། གཅིག་གཉིས། ཡ་འོ་འདུག་དེ། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཨོ་ཡ་དེ་ནས་སོ་སོ་གི་ཆུ་གུ་སང་ས་ཡིན་ནི་རེད་ཨ། པད་མ་ཅིན་རན་ཟེར། པད་མ་ཅིན་རན་ཟེར་ན། ཅི་ཟེར་པད་མ་ཅིན་རན་ཟེར་ན། མི་ཤེས་ཡ། 给我机会吗 ཟེར། ཁྱོད་ཅི། 机会 སྤྲད་རྒྱུ་རེད། 机会 ཟེར་ག་རེ་ཟེར་གོ་རེད། ཨོ་机会། 机会 ག་རེ་ཟེར་གོ་རེད་ཟེར་ན་ཁོང་ལ་ཕར་སྐད་ཆ་དྲིས་དང་། 机会 ཟེར་ན་ག་རེ་ཟེར་གོ་རེད། 机会是什么机会啊？ ཚོང་རྒྱག་代理 བྱེད་ཡག་གི 机会 ཟེར་འདི་ལ། 白马去哪里 ཟེར། 白马去哪里不知道。代理机会 ཟེར། 主要是 ང་ཚོ 代理 མེད་ས་ས་ཆ་ཡིན་ན་可以给啊། དེ 代理 ཡོད་ཚར་ན་བྱེད་ཐུབ་མ་རེད་ད། དེ་ནས་ཤོག་ད་རེས་ཚོང་ཁང་ལ་ཕར་འགྲོ་ལེ་མེད་ནས། སོང་ཡིན། ཚོང་ཁང་ད་ལྟ་བར་དུ་བསྡད་ཡིན། ཁ་ཧྥེ་དེ་ནས་སོང་། ཁ་ཧྥེ་དེ་ནས་སོང་མེད་ད་ང་། ཁ་ཧྥེ་དེ་དེ་ཡ་ད་ག་དུས་ཕྱིན་ན་ཨ་ཡ་ང་ལས་ཀ་མང་པོ་བྱས་ན་ཁ་ཧྥེ་དེ་དེ་དེ་བྱེད་ཅིག་ཁ་ཧྥེ་དེ་དེ་བྱེད་བྱས་སོ། མི་ང་། ཨ་ནི་རང་གི་གུ་ཕྱེད་ཀ་ང་ལ་ཚུར་སྤྲད་དང་ངས་ཉིན་རྟག་པར་ར་ཞིག་རང་གི་ཚབ་ངས་བཀྲུ་རོགས་ཡོད། སྤྲད་ཆོག་ཨ། ངོ་མ་ཟེར་ནས། སྤྲད་ཆོག་ཨ། ཁྱོད་རང་གི་གུ་ཕྱེད་ཀ་ཏག་ཏག་ཁེ་སང་ང་ལ་ཚུར་སྤྲད་དང་ངས། ཁྱོད་རང་ཉི་མ་གཅིག་ཡོང་མི་དགོས། ངས་ཏག་ཏག་ཨང་ཕེ་བཟོ་བཞག་ད་ང་དེ་སྤུན་ཀྱག་ཅིག་ཁོ་གི་པར་དེ་ཅིག་དེ་བྱེད་དགོས་ཟེར་གི་ཅི་ཟེར་གོ་མོ་ཞིག་སྐྱེ་ས་གལ་སྲིད་མོ་རང་དེ་བྱེད་ཐུབ་ན་ངས་དེ་བྱེད་དགོས་སང་ཅིག་ཚང་མ་ལ་མོ་རང་རྩིས་ཀྱི་མགོ་ནས་མཇུག་བར་དུ་མོ་རང་གི་ཅི་རེ་རེ་བཟོ་བསྡད་གི་རེད། ད་པ་ཕོ་བ་བསྡད་དར་བ་དེ་ང་བསྡད་ལུགས་མི་འདུག་བ་ཚ་ད་བསྡད་ལུགས་ཞིག་ར་མེད་ཚེ། དེ་ཚེ་ད། དེ་ཚང་མ། ལས་ཀ་དེ་ཚང་མ་ལ་དེ་ནས་ངེས་པ་ཡོད་རེད། ཡག་པོ་ཡོད་རེད། ངེས་པ་ཡོད་རེད། ངན་པ་ཡོད་ནི་ལས་མོ་རང་ངུ་གཉིས་ཀ་ལས་ཀ་མང་པོ་རེད་བ། དེ་ད་ལས་ཀ་ཅིག་བྲིས་ཡ་ལས་ཀ་བྲིས་ཡ་ཐུབ་ད་ལས། བྲེལ་བ་འདུག་ལ་ཚེ་ད་ལས་བྲེལ་བ་ཚ་ཚ་གི་གོ་བ་ཡོད་རེད། ཨ་ཡིན་རེད། ཧྥ་ཧྲི་ཡ། 爱情医生有吗 ཟེར། 爱情医生有吗 ཟེར་ན། ནི། ཅི་འདུག་དུ་ཕ་ཆིས་ཤི་ད་སྐད་རང་གི་གདོང་དེ་གསལ་པོ་ཅི་ཡང་མཐོང་མི་འདུག་མ་རེད། དེ་གློག་དེ་རེད། གློག་ཡག་པོ་མི་འདུག་དེ་གློག་དམར་པོ་རེད་འདུག་དེ་རེད། ད་མ་མ་རེད། འདི་ལ་གསལ་གསལ་རེད་ནི་ཅི་རེད་ནི་མི་ཤེས་མི་ཤེས། ཇོ་དེ་ནས་ཀྱི་གློག་ཡག་གློག་དམར་པོ་རེད་ད་གོ་དེ་གི་ཨ་རོ་ཅིང་ཐུང་ནུ་ཅུ་ལ་མི་གདོང་ཚང་མ་དམར་པོ་དམར་སེང་རེད་འདི། གདོང་དམར་མོ་རེད་དོ་རེད་མི་ད་ཁྱོད་ཀྱི་གདོང་དེ་མི་ཁ་རི་མི་སུ་སུ་གསལ་པོ་མི་འདུག་ཡེ་ཆུ་ཆུ། ཨ་ཡིན་གྱི་རེད། ཧྥ་ཧྲི་ཡ། ང་ཉུ་གོ་ཨ། ང་ངས། མ་ཤ་དུ་བ་ཅི་ཏ། ཡ་ལེ། ཨ་ལེ་ད་མ་ཤི་ཁྱོད་ལ་འདོད་དེ་མི་ཚེ་མེད་ཁྱོད་མ་ཤི་ཅི་པ་ཡིན་ད་དེ་འདྲ་ཡིན། ད་ང་ལ་འདོད་འདོད་འདོད་མ་ཟེར་ད་འོ་མ་ཚེ་རིང་ཡང་གོ། དེ་འདོད་མི་འདུག་ན་མི་འདུག་མ་ལབ་ཅི་གར་ལོག་རེད་ནི། དེ་མི་གཞན་དག་དེ་ཚོ་ནི་ཧ་ལས་འདུག་བུ་མོ་གཞན་དག་དེ་ཚོ་ཨ་མ་ར་རྫིག་ཆེ་ཟེར། དེ་འདྲའི་ཧ་ལས་དེ་ན་དོན་དག་ཆང་ས་མ་རྒྱབ་ཅི་ཏང་ཧྲི་ཅི་དེ་དེ་ལོ་40་ཟིན་འགྲོ་ཅི་ནི་ཏང་ཧྲི་དེ་ཅི་དེ་ད་ལྟ་མི་ཧ་ལས་འདུག་ང་ཆང་ས་རྒྱག་ས་ནང་མི་མ་ར་ནི་མ་གོ། ཟིན་འགྲོ་ཡོད་ལས་ད་ལྟ་ཏང་ཧྲི་ཅི་དེ་ཅི་ད་ལྟ་བུ་མོ་གང་ག་ང་ལ་ཧ་ལས་འདུག་ཁྱོད་བསམ་པ་ང་ནང་མི་མ་ར་དེ་འདྲའི་ལུས་ནི་རེད་ཟེར་དྲན་ལས། ད་སྐད་ཅིག་རག་ན་ད་ཚེ་ཚད་ཡིན་ད་ད་ད་བ་ལོ་30། 40་ཟིན་འགྲོ་ཡོད་རེད། དེ་མ་ཚད་ག་དུས་ཚེས་ཉིན་པ་ནི། ག་ཚོད་ཟིན་འགྲོ་ཟེར། ཨ་ཧྲི་ཡ་དེ། ང་གོ་ཚི་རུ་གོ་ང་མ་ལྟ་མི་ཤེས། ཁྱོད་ཨ་ཅག་ཨ་མོ་ཚིག་མི་འདུག་མ་ལྟ་མ་ང་ཨ་ཉོ་ཡོད་གོ། ཁྱོད་རང་ཨ་ཉོ་ཡོད་མ་གོ། ང་ཅི་ཟེར་ན་མ་ཟེར་ནས་ཕོ་གསར་ཕོ་གསར། ད་ཅིག་མི་ཅི་མནའ་མ་གོ་ལོང་ལི་རེད། དེ་ནི་ང་གཉིས་ལ་དཔེ་འདྲེན་ཅི་རེད་ནི། བུ་དགོས་ན་བུ་ཡོད། བུ་མོ་དགོས་ན་བུ་མོ་ཡོད། ཁྱོད་རང་ང་ལ་བསམ། ང་ནི་ད་ད་སོང་ལ་ཅི། ཁྱོད་རང་ཡག་ན་འདྲ་སྡུག་ན་འདྲ་ས་པ་ས་སྐྱོང་རེད། ཁྱོད་ཀྱིས་དེ་འདྲ་བྱས་ད་ད་ཁྱོད་ད་སོ་ལོ་30་ཙམ་སླེབས་འགྲོ་དེ་ཨ་ཉོ་ཅིག་བཤད་ཅིག་དེ་ནས་ཨ་ཉོ་བུ་ཆུང་གང་ལོ་30་གཏོང་། བུ་མོ་ནི་མི་ཅི་ཤེས་ན་མ་ཤེས་ན་མནའ་མ་གོ་ལོང་འགྲོ་ལེ་རེད། དེ་ང་ནི་ད་སོང་ཤིང་ཁྲལ་རེད། མོ་ཊ་ད་མ་སོང་ན་ས་པ་ས་སྐྱོང་རེད། ད་ང་ལ་མནའ་མ་ཨ་ཅེ་གོ་ལོག་ནས་རེད་མ་ལོག་ནས་རེད། ཨ་ད་བཟའ་ཚང་ཡན་ཆད་ཀྱི་འཚོ་བ་དེ་ངས་སྐྱེལ་ཚར་ལེ། ད་སོ་སོ་གི་ཧྲང་ཧྲང་གི་འཚོ་བ་དེ་ངས་སྐྱེལ་གྱི་འགྲོ་དེ། ཨ་ཉོ་ནི་བུ་དགོས་ན་བུ་གེ་སར་ན་ཅི་ཡོད། བུ་མོ་དགོས་ན་བུ་མོ་འབྲུག་མོ་ར་ཅི་ཡོད། དེ་ཁྱོད་རང་ང་གཉིས་ཤོང་དེ་རེད། ཁྱོད་རང་དེ་འདྲའི་བསམ་ནོ་ང་ཨ་ཅག་ཨོ་མོ་ད་ལྟ་ཏན་ཧྲི་བསྡད་འདུག་བསམ་བསམ་ནོ་བཏང་མི་འདུག་མི་ཚེ། ཨ་ནི་ཨ་ཉོ་བཟོ་གི་ན་ཁང་པ་ཡོད་གོ་ཅི་ཅི་ནས་ཡ་ཡ་ཡ་ལོ་ལས་ཅི་དངོས་གནས་ཡིན་ད། དེང་སང་རང་གི་འཐུང་ལུགས་དེ་ཆང་ཕི་རྒྱུ་དེ་མང་པོ་ར་ཅིག་འཐུང་ཅིག་ཨ་དུ་ཅི་དེ་དེ་འཕྲོ་བརླག་འགྲོ། ཨ་ཉོ་མི་འཇའ་ཡེ་འོང་། ད་ང་ཅི་ལ་མི་སྐྲག་ཟེར་ན་ཨ་ཉོ་བཟོ་རྒྱུ་ལ་མ་རྩ་མི་སྐྲག་ངས་ཨ་ཉོ་རྒྱ་བཟོ་གི་ན་ངས་བཟོ་ཆོག་ད་ཡ་གསོ་རྒྱུ་དེ་ང་གསོ་ཐུབ་མི་ཐུབ་ཧ་མ་འོང་གི། ཨ་ཉོ་ངོ་མ་སྐད་ཆ་དྲང་པོ་ཡིན་ཀྱི་རུང་། སྐད་ཅི་ལ་ཨ་ཉོ་འདྲི་ཨ་ཉོ་བཟོ་ས་ལ་དུག་བསྡད་རེད་ད་དེ། དེ་ཨ་ཉོ་བཟོ་བ་ལས་བཟོ་ཡ་ཇོ་རོ་མོ་གི། ཨ་ཉོ་བཟོ་ས་རྒྱུ་མེད་ན་དེ་ཁྱོད་སུ་ལ་བཟོ་འགྲོ་གི། ཟེར་སྐད་མང་ཡོད་ཟེར་ནས་ཨ་ཉོ་བཟོ་ས་མེད་འདིར་མི་ཡོད་ན་རྒྱ་ལ་བཟོ་ན་ངས་བཟོ་ཆོག་ཨའོ་ད་ཁྱོད་ཀྱི་གཟུགས་པོ་དེ་ང་མ་ཅི་ཟེར་དགོས་ད། སེམས་ཅན་ན་མ་ཟེར་དབྱར་ཁ་ཅི་ཞིག་ཐེ་འགྲོ་གི་བཟོ་ལྟ་རེད་ཅི་ཁྱི་ཅི་དེ་ཁྱོད་ཨ་ཉོ་ཅི་བཟོ་ཐུབ་ལེ་རེད། ཁྱོད་ང་གཟུགས་པོ་ལ་ཚུར་མ་ལྟ་ད་ཁྱོད་ང་གཟུགས་པོ་ལྕགས་འདྲ་ར་གོ་ཁྱོད་རང་ངོ་མ་ཁྱོད་དོང་ཆུང་མ་ཡོད་དུ་ཇོ་རོང་པོ་རེད། ད་ལྕགས་ར་ཅི་མི་ཤེས་དཀོན་མཆོག་གསུངས་ས་རེད། ད་བད་བ་རྒྱུ་དེ་འདྲའི་དབྱར་ཁ་སྟོན་ཁ་ཁྱོད་རང་གི་ཧ་གོ་ཤེས་སྟོན་ཁ་ལ་ཡ་སྟོན་ཁ་སེམས་ཅན་དེ་ཚོ་ཡ། སི་ཡ་བི་ཡོང་དེ་དེ་སྙིང་རྗེ་དེ་རྦད་དེ་སྐྱོན་གོ་དེ་སོང་མ་བུ་བའི་སོ་རུ་བྱེད་ཀྱི་དེ་རྦད་སྐྱོ་ཞིག་དེ་འགྲོ་ཆེ་དེ་འདྲ་འགའ་ཤས་པའི་འགི་ཇོ་གི་ལྷ་པ་ཆེན་པོ་གྱི་རིགས་འགྲོ་དེ་འདྲ་གི་གཟུགས་པོ་སོ་རུ་ཅིག་ཁྱེད་ཀྱི་ད་ལྟ་བྱེད་ཀྱི་ཡོད་ཡིན་ན་ཅི་ད། བུ་མོ་དེ་རང་བུ་གི་དེ་གཟུགས་པོ་ལྟ་ཤེས་ཤེས་མེད་ཟེར་ཞིག་རོ། ང་གི་གཟུགས་པོ་ཕ་ཨ་འདྲ་ཤི་འདྲེ་ཕ་ཕ་ལྟ་དེ་ལས་རེད་མ་ཚད་དེ་དེ་འདྲ་ཅིག་ལྟ་ཤེས་ལས་མ་རེད་གོ། ལོ་ལོ་མོ་ལྟ་ཤེས་ཤེས་མེད་ཚེ། ཨ་ལེ། ནག་མོ་ལ་གཟུགས་པོ་ང་ཚོ་ངོ་གཟུགས་པོ་ལ་དགོས་རོགས་ནག་མོ་ལ་སྣ་གཅིག་རེ་བྱུང་། འཇམ་དབྱངས་ཡིན་སྐད་ཆ་དྲང་པོ་ཡིན་ནག་མོ་ལ། བུ་མོ་ལ་ངོ་གི་གཟུགས་པོ་ལ་དགོས་རེད། དེ་བྱས་ཙང་ཁྱོད་ཀྱི་སོན་ཚ་དེ་བུ་མོ་ལ་ཡོད་ན་ཤ་ཚ་མོ་མ་རེད་བརྗོད་ས་རེད་ལ། འདི་མིན་ཨ་ཡ། བུ་མོ་ལ་དགོས་ཡ་རེད་ངོ་གི་གཟུགས་པོ་འདྲ་གི་བ་རེད་ཟེར་ནས་བུ་མོ་ལ་མི་ཟེར་བུ་མོ་ལ་བུ་གྲོ་བ་ལུག་ཏུ་གཉིས་དང་ལྟོ་ཆུང་མ་ལུག་ཏུ་གཉིས་དེ་ཚོ་རྐང་གཅིག་བ་མ་རེད་ཇོ་རོ་མོ་བ་མ་བྱུང་། ཨེ་ཀུ་ཅི་ད་ཇོ་རོ་མོ་མ་ང་ཡིན་ནི། ཇོ་རོ་མོ་བ་མ། ངས་ཀུ་ཅོ་ངོ་མ་ཁོ་རེ་ཕ་གི་སོན་ཚ་དེ་ལ་ངོ་མ་ཕ་ལྟ་འདི་ཕ་ལྟ་བ་དང་ཨང་བསམ་འགྲོ་ས་རེད་ཤག་ཀུ་ཅོ་གི་འཛིན་ཅོ་མི་འདུག་ང་ཡིན་ན་ཡང་མི་ཡང་སྟོབས་ཆེན་པོ་མ་དེ་འདྲ་ལ་དགའ་ཆེ། སྟོབས་ཆེན་པོ་དེ་ཚོ་ག་རུ་ག་རུ་རེད་ལོ་བོ་ན། ད་ཚེ་རིང་ཉི་མ་ཚོ་ཨ་ཅག་ངོ་མ་དེ་ད་ཁུར་རྒྱ་མིན་གི་ཚོ་མ་ད་ཁུར་རེ་རེ་རྒྱ་རོ་ཨ་ཨ། སྟོབས་ཆེན་པོ་དེ་ཚོ་གི་རྩ་རྩ་ནས་བ་མ་ན་མ་ལ། དེ་འདྲའི་ནག་མོ་གང་བྱོས་དེ་ཡོད་དུ་བཟོ་ཐུབ་ན། ནག་མོ་ལོ་ཨ་མ་ཡིན། ངོ་མ་སྐད་ཆ་ནག་མོ་ལ་ཨ་མ་ཚོ་ཆི་ཨ་དེ་ཅོ་ཨ་ར་དེ་ཅི་ལ་ཀ་རེ་ཅི་ཨ་མ་ཚོ་ན་ལོ་འབི་དེ་ནག་མོ་ལ་ཨ་མ་མ་ཉེ་དེ་ས་ལ་ཆི་ཨ་ལ་མ་ལ་ཡོད་རེད། གང་བྱོས་ཡ་ལེ་ཀུ་ཀ་ཡོད་དེ་ལྟ་མོ་དེ་འདྲའི་ཆུ་པོ་མ་བཟོ་ཐུབ་མ་བྱུང་། ལོ་གསར་ར་ཅི་བཏང་མ་དེ་ཅི་ཤི་དེ་ཡོད་རེད་དེ། ལོ་གསར་གླིང་ག་ར་ཅི་ཤི་མོ་བཟོས་ཐུབ་མ་ཟེར་དེ་མི་མ་ཉལ་དེ་ས་དེར་ཅི་ཤི་རྒྱུ་རྒྱ་ད། དེ་ནས་འོ་མོ། ཨ་རེ་ཤི། ང་སྐམ་པོ་ཡིན་ནའང་ཨང་ཅི་རློན་པ་ར་ཅི་ཡིན། ད་ཞག་ལ་དེ་ནས་སྐམ་པོ་ཡིན་དང་ཨང་རློན་པ་ཡིན། ད་སྐམ་པོ་དཔེ་བྱུང་གོ་བྱུང་གོ་དེ་འདྲ་རེད། ཚ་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 ལབ་དེ་གི། ཨ་རུ། ད་ཡིན། ངོ་མ། ང་ཚོ་ད་ཅི་ཟེར་རེ་གོ་སེམས་ཅན་གྱི་ཀོ་བ་ཁ་ཤས་ཕ་འདྲེ་ཕ་ཡིན་ན་ཚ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 ་ཟེར་ནས་དེ་ན་ཆགས་དེ་ཡོད། ད་ཁྱོད་ཡིན་ན་དེ་སྤྱི་བཏང་གི་ལྕམ་མོ་དོ་གསུམ་ཙམ་གྱི་ཁུ་དམ་གྱི་རེད། ཁྱོད་ཡིན་ན་ཕ་ལུས་ས་ཅི་ཡང་མ་རེད་པས་རྒྱ་མ་གཉིས་གསུམ་ཙམ་བཏགས་ཀྱི་འགྲོ་བསྡད་རྒྱུ་རེད། སྣ་སྣ། ང་ཚང་གི་སྤྱི་ཚོགས་འདི་ལ་སྡུག་བསྔལ་ཆེན་པོ་དེ་ཁུར་འགྲོ་དགོས་རེད་ལེ། ཨ་རོ། ཁྱོད་ཀྱིས་མ་དོན་ཡ་ཟེར་ནས་ཁྱོད་རང་། ནང་གི་རང་གི་ཕ་ལུགས་གཞན་རེད་ཟེར་ནས་ལུགས་ཆུ་ཆུ་རེད་ཁྱོད་རང་། དེ་ཞིག་མ་རེད། ཡག་པོ་རེད། ང་སྐད་ཆ་དྲང་པོ་ཡིན། ལུགས་ཆུ་ཆུ་རེད་ས། ལུགས་ཆུ་ཆུ་རེད། ད་ང་དེ་ག་ས་མི་གོ་གྱུར་མ་དེ་ད་ང་ལ་ར་ཡ། ད་དེ་ག་དེ་ཟ་ལོ་མ་ར་ཟེར་ནས་དེ་གཅིག་ཟ་གཉིས་ཟ་ཅི་དེ་ཁ་ཅག་ངན་ལ་འགྲོ། རེད་ཨ། དེ་ཅི་ད་གྲུ་གོ་ཅི་དེ་ནི་ཅི་ཟ་དགོས་འདུག་ས་ཅང་ལ་ཤོར་འགྲོ་གི་འདུག་ཅང་ལ་ཤོར་འགྲོ་གི་རོ་དེ། དེ་ནས། ཡིན་འདྲ་ཡིན་འདྲ་འོ་མོ་ལ། ཧ་ར་ཧོ་ད་དཀའ་ལས་སྤྲང་མོ་ཁ་འདི་ཤོད་ཡོད། དེ་ག་དེ་གོང་མི་དེ་ལ་མ་གོང་ཡག་ཅིག་ར། དེ་ག་རེ། དེ་ག་གོང་། ད་ག་ཨ། ནས། དེ་ནས། དེ་ནས་དབང་རྫོང་། དེ་ནས་ཧྲའོ་རྫོང་། ཨོ་མི་གི་ཧྲའོ་རྫོང་། ཧྲའོ་དང་ཧྲའོ་རྫོང་ལས་མི་འདའ་ད་ཕར། ད་རྫོང་ཆགས་དུས་ལས་མི་འདའ། ངོ་མ། རྫོང་ཆགས་དང་མ་ཆགས་ཟེར་དེ་དེ་只是一个那个རོ་པ་ཧྲི། ཅི་རེད་ཟེར། ང་ད་དེ་ཞིབ་ཏུ་ལས་ཡིན་གི་འོ་མ་སོགས་ཆེན་པོ་ཅིག་ད་ཆ་དེ་འོ་མ་ཆེན་པོ་ཞིབ་ཅིག་ལས་ཡིན་གི། ཨའོ། ད་དེ་ཚོ་མ་བལྟས་ད་ཅི་མ་ལ་གི་ཟེར་དེ་ད་ག་ས་རེད། སྐྱིད་རུ་རེད་ད་གཟུགས་པོ་ཚང་མ་ངོ་གཟུགས་པོ་ཚང་མ་སྐྱིད་རུ་བ་ཅང་ད་ད་རེད་ཅང་། ཤི་ཆོས་ཆོས་ཀྱི་སྐྱིད་རུ་དེ། ཨ་ར་ཨ་ར། མི་ཚོ་གི་སྐྱིད་རུ་འདྲེ་བཟོ་དེ་དུ་བ་ཕ་ངོ་མ་མོ་ཛོ་རེ་རེ་རྒྱབ་ཀྱི་ཁྱོད་ཀྱི་སྐྱིད་རུ་དེ་འདྲེ་ཕ་རེ་རེ་ཙི་ཙི་ཅིག་བསད་ཀྱང་ཐུབ་ཨ་ཡོད། ཨ་ར། སྐྱིད་རུ་བ་ཅང་ཨ་ར་ཤ་བ་ཅང་ཀྲུང་ཀྲུང་ཏང་ཏང་ཏང་ཧར་སྐྱིད་རུ་བ་ནི་ཟེར་ཨ་ར། ཨ་ར་ཨ་ར་ཨ་ར་ཨ་ར། ཡ། ང་ཛོ་མེད་ཅང་ཨ་ར། མི་དེ་ད་ང་གཏེར་ཁ་ག་རེ་བཅག་ད་མི་དེ། མི་དེ་གཏེར་ཁ་ག་རེ་བཅག་ད་ང་ལ་ཚག་ཚ་བཅག་ད་བྱུང་མི་དེ་གཏེར་ཁ་ག་རེ་བཅག་ད། མི་དེ། ཨ་ར། བཅག་པ། བཅག་ད་བཅག་ས་རེད་ར། ཡ་ཨ་མི་དེ་ཨ་ར་ད་དེ་ནས་མི་དེ་ཨ། མི་དེ་ཨ་རེད་ཨ་ར་ད། ཨ་ར། ཡ་ཨ་ར། ད་སྐུ་གཅིག་པོ་མི་ཧྲ་ཧྲ་ཁྱོད་བལྟས་ས་ཚ་པོ་ཡོད་ལེ་ན་ལེ་ད་ང་ཁས་མ་ལེན་ན་ལེན་ཁག་བྱེད་དགོ། ད་ཁྱོད་ལ་ད་ག་ཨ་འདྲེ་སི་སྐྱིད་རུ་ད་ཁྱོད་ལ་སྐྱིད་རུ་ཡོད་ལོ་མ་དེ་ད་ཚེ་རིང་ཉི་མ་ཚོ་ད་ཁྱོད་ལ་སྐྱིད་རུ་ཡོད་ན་འཛམ་བུ་གླིང་དེ་ལ་སྐྱིད་རུ་མེད་དོ་སུ་འདུག་པར་ག་ན། ཨ་ར་ད་ནི་སྐྱིད་རུ་བ་ལ་ཅི་ལ་ཨ་ར། ད་ད་མི་ང་གི་མི་ནང་ལས་ཐེ་གཏོགས་བཟོ་ཉིད་ཀྱི་ད་ངོ་ཤེས་ཚེ་ཤ་མ་ནི་ལ་ཨ་ར། ང་ད་ཅི་ཡི་ཆེ། བུ་ནེ་རི་ད་གཉིས་ཆེ། དེ་ནས་ཡ། ཅི་ཟེར་གོ་དེ་ད་ཨ་ར། ད་པ་ཙེ་ད་ཁྱོད་ཚོ་སུ་ནས་ཆུང་ཚུ་ཅི་ད་ཕར་ཚུ་ཅི་མཐོང་མྱོང་བ་མེད་ད་ད་སྐྱིད་རུ་ཡིན་ན་ཅི་ད། ཨེ་ག་ཁྱོད་རང་བ་ཅང་རེ་ཅི་ད་ཁྱོད་དེ་ག་ཚག་ཚག་ཚག་ཅག་ད་རེ་ཁྱོད་རེ་རེ་རེ་ནི། ད་ཁྱོད་ང་ཅི་བོ་ཤེས་ཤེས་ན་འདི་སྐྱིད་རུ་ཡོད་མ་ལ་ངོ་ཕོ་ཕོ་ས། ཕོ་ཕོ་ཚེ་རིང་རྒྱུ། ཁྱོད་སྐྱིད་རུ། ད་དྲི་བོ་ཤེས་ན་ཁོ་ཚོ་ལ་དྲི་ད་ཨ་ར་ཨེ་སྐྱིད་རུ་རེད་མ་རེད་ཅི་ད་དྲི་ད་ཨ་ར། རང་གི་身材དེ་ཕར་ཚུར་ཅིག་བསྟན་ད། ངའི་身材ངའི་身材ཅི་ལྟ་ཡོད་རེད་ནི། 身材བུ་མོ་身材ཅི་མི་ཡོང་ང་ཧྥ་ཧྲི་ང་ངུ་ནི་ང་ཅི་ན་ང་ཡ་སྟབས་ཆེ་ལེ་ར་ཡོད་རེད། ང་每天早上都锻炼རེད་འགྲོ་ལུགས་མ་རེད། དེ་ནས་འོ་མོ། དེ་འདྲ་རེད་ཨོ་ཞུ་ང་། འོ་མོ་ད་ཙི་མོ་ཅི་མི་ཤེས། དགའ་རོ་དགའ་རོ་སྒྲིག་སྒྲིག་ལེ་མི་ཡག་མོ་ཅི་ད། དགའ་རོ་དགའ་རོ་སྒྲིག་ལེ། དགའ་རོ་ཨེ། དགའ་རོ་ཨེ། ང་སྐུ་ཞབས་ཨ་ནི་ལ་ཅི་མི་དགའ་རོ་སྒྲིག་གི་རོ། ག་སྒྲིག་ཁ་ནི་ལྷ་ས་ཡི་རེད་ཡང་ཆང་མདོ་ཡི་རེད་ག་རེད། ཅི་ཟེར་ན་མི་ཟེར་མི་ཟེར། མི་ཟེར་དེ་ཟེར་ན་ད་དགའ་རོགས་གཉིས་ཡོད། གཉིས་ཡིན་ལེ་གཉིས་ཡོད་ལེ། གཉིས་ཡོད་གཉིས། ད་སོང་གཉིས་ལ་འགྲིག་དེ་ལེ། གཉིས་འགྲིག་དེ་ཡོད། ཁ་མ་ཆུ་བོ་རོང་པོ་དེ་ནི། མི་དེ་གཉིས་ཀའི་ས་ཆ་གཅིག་ལ་ཡོད་ན་ནི་ག་འདྲའི་གི་རེད་ཆོ། ཨ་མ་ཐ་མ་ཡོད་ཧྲི་ལི་དེ་ནས་འགྲོ་མ་ཅི་མ་ཕྱིན་ནས་ཅི་ཡ་རྒྱུག་གུར་ཅི་ཕ་ཕྱིན་ནས་ཅི་ཚུར་རྒྱུག་ཡག་པོ་ཞིག་འདུག་ཨ་ཡིན་ཤི་ད་གི་ཅང་ནས་ན་འོང་ཞུ་ནོ་ན་ཅི། མི་འདྲ་མི་འདྲ་གི་མི་འདྲ་མི་འདྲ་གི་ཚང་མ་ཅེ་ཁྲུ་ཅི་འདུག་ཨ་ཡ། ན་ར་གོང་། འདྲ་མ་འདྲ་མེད་འདྲི་མ་གཉིས་ཡོད་ཟེར་མི་ཟི་དེ་ན་ཟེར་གི་ཡོད་ཧྥ་ཧྲོ་ངས་འཛིན་རྒྱུ་མི་ད། དེ་འདྲི་མ་གཉིས་ན་ཁོ་གཉིས་གི་དེ་ཕ་ཁྲི་ཚུ་ཁྲི་འདྲེ་ན་ར་གོང་མི། ཁོ་གཉིས་ཕ་ཁྲི་ཚུ་ཁྲི་ཟེར་ན། ཁོ་གཉིས་ཀྱི་དེ་ཆོས་དེ་ནི་བླུག་ས་ཆོས་དེ་ནི་གཅིག་ནི་བླུག་དགོས་པ་ནི་ཁོ་གཉིས་ཀྱི་སྣ་ཁ་གཉིས་དེ། ན་ར་གོ་ངོ་མ་ན་ར་བྱུང་། ད་ན་ཡོད་ན་ད་ང་ཟེར་ནི་ན་ཚ་ཤི་ཚ། མ་རེད་དེ་ནི་དེ་ག་ལེ་ག་ལེ་ག་ལེ་གནང་རེད་ལམ་སང་གནང་མ་རེད་གོ་ག་ལེ་ལོ་5་རེ་6་རེ་རྒྱབ་ལ་གནང་རེད། ད་ནང་དོ་ལག་མ་ད་ཨ་ཡོ། ནང་དོ་མེད་ད་ཀི་ཀི་ཅོ་སུ་ཡིན་ཅི་རུང་། ཧ་གོ་གི་ཡོད་ད་ཅོ་ཆ་ང་གཉིས་ཅི་ད་གཙང་གི་ན་ཅོ་རོང་པ་ང་གཙང་གི་རེད་ཁོ་རེ། སྐྱག་པ་རེད་ཅོ་ཅོ་རོང་པ་གཙང་གི་རེད་ང་ཨ་ཅང་མ་ཁ་བཙོག་པ་རེད་བརྗོད་དེ་མི་གཅིག་ང་ཁྱོད་རང་ང་ཡི་བཙོང་ཡང་ཟེར་ན་ང་ཡིད་མི་ཆེས་ད་དེ་ངོ་མ། ཅོ་རོང་པ་བཙོང་གི་རེད་དེ་ཁྱོད་ཁ་པ། ཁ་མ་འདྲ་བ་གེ་ཁྱི་ཅུ་ཅུ་མི་མི་ད་རྫི་མ་ནང་ཤུ་ཤུ་ཚོར་ཁ་རེ་ད་མི་ཁ་ཤས་ཉམ་ཆུང་ཞིབ་ཅི་ཡིན་མདོག་ད་དེ་ཤི་ད་ད་བེད་ད་ད་ཉིན་འདི་ཉིན་ར་ཡོད་མ་རེད། ང་ཨ་ཅག་འོ་མ་ཁ་བཙོག་པ་མ་བཤད་ཀྱི་ཨ་མ་ད་བུ་མོ་དེ་ཏག་ཏག་ཅིག་དེ་སམ་སེ་ངོ་མ་འགག་རྩ་ག་ལས་དེ་དེ། ངོ་མ། ངོ་མ་འགག་རྩ་ག་ཤི་གི་བུ་མོ་གི་རྩ་མ་ཤི་གོ་ནང་པོ་ཤི་དེ་རེད་ཤེ། ངོ་མ་འགག་རྩ་ག་ཤི་ཡོང་རེད་ནས་མི་ཕ་ཇོ་དེ་ནང་པོ་མ་ཤི་གོ་ན་འོ་མ་མ་ཤི་དེ་རེད་ཤག་སེ་འདི་རེད། རྒྱབ་པ་ཨེ་ཀེ། ངོ་མ་རེད་བྱུང་། དེ་ནས། དེ། ད་ང་ངོ་མ། ཁྱོད་དགའ་རོགས་ཡོད་པས་ད། ན་ནིང་གཞེས་ནིང་ཁྱོད་བྱེད་ད། ངས་མནའ་ཞིག་བྱུང་ངས་འོ་མ་ཆུང་མ་ཡིད་ཆེས་པ་ཞིག་ངས་ལྷ་ས་ལ་བུ་མོ་བཞི་ཚེ་ཐར་གཏོང་ཡོད་མནའ་ཅིག་བྱུང་། ཚེ་ཐར་གཏོང་ཡོད་ཨེ། ཨོ་ཇོ་བོ་རོང་པོ་ཁྱོད་ཚེ་ཐར་ལ་འགྲོ་དོ། ག་ར་དེ་ད་ཀྱི་དགའ་རོགས་བཞི་བསྒྲིབས་ན་ཡིན་འགྲོ་ཚེ་ཐར་བཏང་ཡོད་མི་ར་ཡ་མ་གྱི་ན་ག་རེ་རང་གི་ཚེ་ཐར་ཆི་བཏང་བྱས་ཡོད། ཨོ་རོ་ངས་སྐད་དེ་ཁ་ཆུ་ཁྱོད་ཚེ་ཐར་ལ་འགྲོ་དོ་ཇོ་བོ་རོང་པོ། ངའི་བུ་མོ་ཡ་མ་གྱི་ད་ངས་ཚེ་ཐར་བཏང་བྱས་ཟེར་ད་སྐད་ཆ་དེ་འདྲ་བཤད་མ་ལྐོག་གི་བཤད་མ་རེད་འོ་ང་རང་གཉིས་ཤོང་དུས་རོགས་ཡོད་སྨན་ཚེ་བཏགས་མ། ངས་ཁྱོད་ལ་བུ་མོ་ཁྱོད་ལ་བག་བཏང་མ་རྩ་གཉིས་ནི་མིན་ཁྱོད་ཚེ་ཐར་ལ་འགྲོ་དོ་ལྷ་ས་བུ་མོ་སྐད་གྲགས་ཡོད་ལི་ཅོ་རེད་ཇོ་བོ་རོང་པོ་ངས་རྫུན་ལ་ལ་མིན་སྐད་གྲགས་ད་སོང་ད་སོང་ཁྱོད་ད་སོང་བུ་མོ་དེ་ཨོ་ཙི་ཆགས་འདུག་རེད། ཚེ་ཐར་གི་སྔོན་མ་རོགས་པ་རེད་ཇོ་བོ་རོང་པོ་རེད། ཁྱོད་ཚེ་ཐར་ལ་འགྲོ་དོ། ད་དེ་བཤད་མ་ཡོང་ད་ད་ཚེ་སྔོན་མ་གི་དུས་སུ་ལོ་རྒྱུས་དུས་སུ་ཡང་བཤད་མ་ཡོང་ད་རང་གི་དེ་ང་ཐེངས་མ་ད་20་30་ག་གོ་བྱུང་། ད་ངས་མནའ་གཅིག་བུ་མོ་དེ་ཚོ་ཁ་རོག་ད་གནས་ཚུལ་སྐྱེས་ན་ལོ་ཡི་མ་རེད་དེ་ངས་དེ་ཉི་མ་དགོང་མོ་ཁ་རོག་ད་ལོ་ཡི་མ་རེད་དེ་ཕ་ཚེ་ཐར་གཏོང་ཐུབ་མེད་དེ། ས་ནི་ཁོ་ས་ནི་དེ་རིང་རྒྱག་དེ་བས་ཚེ་སྔོན་མ་དུས་སུ་ལོ་རྒྱུས་དུས་སུ་ཡང་བཤད་མ་འོང་ཟེར། ང་མ་རེད་ན་ཉུང་ཤ་ན་ཉུང་ཤ་རེད་ཡ། ན་ཉུང་ཤ་ཏག་ཏག་སྡོད་ད། ཇོ་བོ་རོང་པོ་རེད་ན་ཉུང་ཤ་རེད་ཇོ་བོ་རོང་པོ་དེ་ལ་ཚེ་ཐར་འགྲོ་དོ། ད་གསེར་རྟ་སུ་རེད་ང་རྒྱུས་མེད། ང་ཕོ་གསར་ས་དེ་འདྲ་རྫིག་པོ་བཅོས་མ་ཟ་ནག་མོ་གཉིས་པ་དགའ་ར་གོ་ང་ལ་ངོ་མ་རེད་ཅུང་། དེ་ང་ཅི་རེད་དེ་ན།